ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ནི་བརྙན་ཐུང་འདི་ཚར་དང་པོ་འགྲོ་གི་རེད། ནི། नमस्ते सबैजनालाई। अन्त यो मेरो video first time हो, तर पनि यस्तो लाग्यो कि अब के भन्छ, अनबक्सिङ गरौँ जस्तो लाग्यो हो। ད་ཨན་བོག་སིང་བྱེད་དགོས་བསམ་ས་ཡ། ད་ག་ཞིག་ང་ཡིན་ཡ་དེ་དེ་སྤུན་ཀྱག་ཆུང་བ་གི་པར་སལ་དུ་འབྱོར་སོང་། ད་དམིགས་བསལ་ད་ལབ་མི་འདུག་ད་ང་ལམ་སང་འདི་ཁ་ཕྱེ་བཞག་མ་རེད། Let's start. यो मेरो बहिनीले पार्सल पठाएको बेङ्गलोरबाट। सबैजना अनबक्सिङ गरेर देखाइदिन्छु के छ के छैन। या। Ta ta. Oh my god. Parcel ཡོད་ཡག་པོ་པེག་བྱེད་འདུག་ར་ཡ། ཕང་ཡ་འདྲ་རེད། ཤེས་དང་ག་འདྲ་སེ་འགྲོ་ང་མགོ་ཚོམ་དེ། Oh my god. ཞེ་དྲག་ཆེན་པོ་ད་མི་འདུག་ད་ཡོད་ལྗིད་པོ་ཚོ་འདུག་ཁྱོད་ཊི་ཝི་པར་ན་པར་ལོ། Oh my god. ཕང་ལ། པེ་ཀིང་ཨིན་འདྲ་ཡག་པོ་བྱས། Thank you ནོར་སྒྲོན་ལགས། དེ་དང་ཨིན་འདྲ་ཕང་ཡ་ཞིག་ནོར་ཡོད་ཡག་པོ་པེ་ཀིང་བྱས་ཡོད། ངས་ཁ་སང་ཕར་པར་སལ་བཏང་ཡ་ལྟར་དང་མོ་ཉོབ་བྱ་སྙིང་རྗེ། ཡག་པོ་བཏང་མི་འདུག་འགྲོ་ལ་ས་ཡིན། ང་ཨ་ཅག་རང་ལ་ལྟོས་ཡོད་ཡག་པོ་བཏང་ཡོད་ལྟ་ལོ་འགྲོ་ལ་ཟེར་ལྟ་འོ་ར་ག་འདྲེ་པར་སལ་ག་འདྲེ་རོ་ཞིག་བཏང་འདུག་ང་ད་བེད་ཨེག་སའི་ཊིང་རེད་དྲང་མོ་ཤོག་ག་ཨོ་ཡ། ལྗིད་པོ་ཡོད་འདུག་ར་པང་ཁ་ལ་བྱས་ལྗིད་པོ་ཡོད། པེ་ཀིང་ཨིན་འདྲ་ཡག་པོ་བྱས་བཞག་ལེ། མོ་ཡོད་བརྟན་པོ་ར་ཧ་བ། ང་ལ་བརྟན་པ་ཡོད་དེ་འདྲ་ཐོག་ལ། ད་དུང་ངའི་ཕ་སྤུན་ཀྱག་ཆུང་བ་ལ་ངས་ཟ་ཞིག་ཨུ། ཝའོ་དེ། ད་འོ་ར། ཙོ་རོ་ཙོ་རོ་ལ་རེ་ཞི་ཆ་རྙིང་པ་ཡིན་པ་འགྲོ་ཞིག་ངས་ཧ་གོ་ཙི། ལགས་སོ། ཞི་ཆ་རྙིང་པ་རེད་ཤག་ལི། དེ། ཡོད་མང་པོ་འདུག་ཡོད་མང་པོ་ཡོད་མང་པོ་ཡོད་མང་པོ། དེ་ནི་ཕ་ང་ཚོ་དྷ་རམ་ས་ལ་དེ་ནི་ཕ་ཞི་ཆ་རྙིང་པ་རག་ཁག་པོ་འདུག་ཡ། སྦེང་ལོར་དེ་ནི་ཕ་ནི་གོང་ཁ་ལོ་ཁེའུ་ཞེ་ཡག་པོ་འདུག Oh my god. Woo! Yeah, ཨིམ་ལི་ཨིམ་ལི་ཨིམ་ལི། ཡོ་ཨིན་ཇི་ཡག་པོ་ལྟོས་ཤིག་ཉིན་ཤས་ཕ་ཡག་པོ་བཀོད་ན་ཏག་ཏག་ཡིན་བསམ་སོང་། རྙིང་པ་ཨིན་ཇི་ཡག་པོ་ལྟོས། ཞི་ཆ་རྙིང་པ་ཡོད་ཡག་པོ། དེ། སི་པེ་ཀོ་ལི་གལ་སི་པེ་དེ་སི་པེ་ཞིམ་པོ་ཡོད་ད། Oh my god. ཡོད་ཡག་པོ་རྙིང་པ། ཨིམ་ལི། ཁྱོད་ཚོ་སའུ་འདྲ་བོ་བཏང་ཡས་འགྲོ་ཡོད་ན་ད་ར་ཁྱོད་ཚོ་ཧ་གོ་གི་ཡོད་རེད་རྙིང་པ་ཡ། གོང་ཁེའུ་དང་ཕ་ནི་པ་ང་ཚོ་དེ་ནི་པ་ད་གོང་འོད་ཆེན་པོ་གོང་འོད་ཆེན་པོ། ཨིམ་ལི། ཡོད་ཡག་པོ་རྙིང་པ་ཨིན་འདྲ་མང་པོ་བསྐུར་སོང་ང་ལ་དེ། ཡིན་ན་མོ་ང་ལ་བ་དེ་རྙིང་པ་རུ་བསྐུར་དགོས་ལ་ཟེར་ར་ཡ། འདི་འདྲ་འདྲ་བོ་ད་རེད་བསམ་ལ་བོགས་ཆུང་ཆུང་ཞིག་ཡོད་ལ་ཟེར་ར་ཡ། ཞེ་དྲག་མེད་འགྲོ་ལ་ཟེར་ར་རྙིང་པ་ཡག་དྲན་ཏེ། རྙིང་པ་ད་ཡོད་སོང་ལ། ཨ་འདི། འདི་འདྲ་ཧ་གོ་ཡོད་དེ་འདི། འདི་ང་ཡོད་དགའ་བོ་ཡོད་ཨིན་ཅིག་ཀྱང་ཨོ་ཙམ་ལས་རུ་ཞིག་དང་ཨིན་འདྲ་དགའ་བོ་ཡོད། རྙིང་པ་ད་དུང་མི་སྐྱོང་ཡོད་ཨིན་འདྲ་ཡོང་དེ། རྙིང་པ་ཡག་དྲན། ཞེ་རྙིང་པ་ད་རེད་གོ་ར་བསམ་མ་ད་ཆུང་ང་ལ་ག་ལ་ལ་གོ་མོ་ཨིན་འདྲ་ལ་སི་ཡོ། ཨ་ཅག་ལ་སི་ར་ཡ། སའུ་དེ་འདྲ་ནི་རྙིང་པ་རུ་བཏང་ད་ལ་ཨིན་འདྲ་རུ་ར་ནི་འགྲིག་གོ་ར་ད་འགྲོ་ཡ། ནས་པར་སལ་འགྲོ་བཏང་ཡ་ཁོ་རང་ལ་དངུལ་གོང་ཆེན་པོ་བྱེད་ཀྱི་རེད་འགྲོ་ལ་སི་ར། བསམ་བློ་ཡག་པོ་དང་ཞེ་རྙིང་པ་ད་ཡིན་གྱི་མ་རེད་བསམ་ས། Oh my god. གང་འདྲས་སྟེ་འོང་ང་མགོ་ཚོས་མི་འདུག་མང་དྲགས་ར། གྲངས་ཀ་རྩི་ཡས་ཅིག་དང་རྩི་ན་ད་རྩི་ལོང་མི་འདུག་ འདུག་འདི་མང་འདུག་ད་ང་རྙིང་པ་གོ་གི་ཡོད་ད། བི་ཌིའོ་པུ་ར་ཀབ་ཏུ་འདི་མང་འདུག་ང་མ་སྟོན་མེད་ལོ། ཟ་མ་ཞིག་རྙིང་པ་སྟོན་དགོས་ཡོད་ར། ཚང་མ་ཨེ་འདི་རུ་རེད། ཞིག་རྙིང་པ་རྒྱག་ཚོད་དེ། དེ་ད་གོང་ཚད་ལ་ཟ་བསྡད་རེད་ཤག་གོང་ཚད་རྙིང་པ་པུ་ར་ཟ་བསྡད་རེད་ཤག་ཡོ་འདི་ཁ་ཆེ་ཤག་དེར་དམ་ས་རྔན་པ་དང་ཡ། སའུཐ་ཁོ་རང་གི་ཀུར་ཀུ་རེ་རྔན་པ་འདྲ་ཡི་མི་འདུག་དམ་ས་ལ་འདོད་འདུག་ད་ཡིན་ནའི་འདི་ཚོ་ཁ་ཚ་བོ་མི་འདུག་ཟ་ཡི་ད། ཁ་ལ་ཁི་རི་སི་པི་འགྲོ་འགྲོ་ཀྲོག་ཀྲོག་ལེ་མི་འདུག་ད། ཞི་ཞ་ཁོ་རང་ནས་བཏང་རྒྱུ་ར། ཁྲབ་ཁྲབ་ལེ་འདུག་རྔན་པ་ཡོང་བཏང་ཤག་ཐེང་ཀིའུ་ནོ་ཊི་ལ། རྔན་པ་ཁོ་རང་གི་འདི་ཀ་སི་ཀེ་ཀེམ་ར། སྐད་ཆ་ཅིག་དང་ཁ་ལ་འོ། རིམ་པ་བརྗེ་རུ་ཞིག་ཏུ་གཉིས་པ་མང་དང་། དང་པོ་པུ་ར་ཀ་ས། དེ་དེ་ཨེ་འདི་འགྲོ་རེད། དེ་རྔན་པ་ཨེ་འདི་མང་པོ་བསྐུར་ཤག་དེ་ཐེང་ཀིའུ། ཞི་ཞའི་རྔན་པ་སྐྱེས་མ་ཚར་དང་པོ་མཐོང་དུས་ལྟར། ཨི་སེམས་ཀྱི་ཨ་མ་ཞིམ་མདོག་ཁ་ལ་ཨིན་བསམ་ད་དེང་སང་ད་མཐོང་ད་མཐོང་ར་ཡ། དགའ་བོ་ད་ཡོད་ད། ཡང་ཡོད་ཧང་སང་ཡ་དགའ་བོ་ཞིག་ཨ་འདི་འགྲོ་ཆ། རྔན་པ་ཡོད་ཡག་པོ་བྱས། Thank you. Thank you. དེ། རྔན་པ་ཡོད་མང་པོ་བསྐུར་ཤག་ལེ། དེ་རྔན་པ། ཚང་མ་བསྐུར་ཤག་ད་ཞི་ཞ་ཡོད་ཚད་མེད། དང་ཀུ་ལི་རེད་ལྕགས་ཀུ་ལི་རེད་ཁ་རེད་དེ། འོ་འདི་བསྐུར་ཤག་ཁ་ཚ་བསྐུར་ཤག་སི་པེ་ཁོ་རང་ལ་དབྱེ་བ་གསུམ་སུ་ཡོད། ཀོ་ལི་གལ་སི་པེ་རེད་ད། འདི་ག་བ་ཞིག་རེད་ད། སི་པེ་ཤལ་པིན། ངག་དབང་ཀོ་ལི་འདི་ཀོ་ལི་གལ་རེད་ཤག་ཨ་འཇར་ཀ་སི་པེ་ཁོ་རང་ལ་དབྱེ་བ་གསུམ་སུ། ཨེ་ནི་ལ་དབྱེ་བ་འདི་ཞིམ་པོ་ཡོད། ང་འདི་དགའ་བོ་ཡོད། འདི་ལ་ཨེ་འདྲ་འགྲོ་མི་འདྲ་ར། འདི་ཡོད་དགའ་བོ་ཡོད། རྔན་པ་ཨེ་འདྲ་མང་བསྐུར་ཤག་ཨ་ནི། ཨེ་འདི་རེད་ད་ང་གི་བི་ཌིའོ། ཨེ་སེ་སི་ཏེ་ལ་མི་འདུག་ད་ངའི་ཞིག་བི་ཌིའོ་དེ་ཚར་དང་པོ་ཆགས་འོ་ར། གལ་སྲིད་ཁྱེད་རང་ཚོ་ཨ་ནི་ལྟད་མོ་ཡག་པོ་རོགས་བྱུང་བ་ཡིན་ན་ཨ་ནི་ལའིཀ་བྱེད་རོགས་གནང་། མུ་མཐུད་ནས་ངེད་ཀྱི་བརྙན་ཐུང་མང་པོ་ཞིག་བཟོ་དགོས། ཨོ་དེ་འདྲ་རེད། རྔན་པ་ཚང་མ་དེ་ནང་ལ་རང་ཚོ་བླུགས་ཡས་ཡིན། རྔན་པ་བླུགས་ས་མི་འདུག་རྔན་པ་བླུགས། ལགས་སོ། བརྙན་ཐུང་བཏང་ཨ་ནི་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། བརྙན་ཐུང་སྙན་པོ་བྱུང་བ་ཡིན་ན་ད་ལྟ་སྐྱོན་རོགས་རང་། Like, subscribe, comments གང་མང་མང་བྱེད་རོགས་གནང་། མི་དང་ཤོས་ཁོ་རང་ཨེ་འདྲ་ལས་ཞོ། དང་པོ་སྐྱིའུ་བཏང་ལྷོད་ལྷོད་བཞིན་ལྟ་ར། ལྷོད་ལྷོད་བཞིན་གཟིགས། ཨ་ནི་ཡག་པོ་འགྲོ་བྱུང་ན་མུ་མཐུད་ནས་བཟོ་ཡ་ཡིན། འོ་ད་ག་རང་ཡིན། ཚང་མ་ལོ་bye bye and thank you. ཐ་མ་དེ་ལ་ནོར་འཁྲུལ། Thank you. ད་ལྟ་ང་ཀེམ་ར་གེ་གེ་རྔན་པ་ཁོ་རང་གི་ཀེམ་ར་ཨེ་འགྲོ་ཁོ་རང་ཀ་ཡ་བྱོས་ཡོད་ཀ་ས་ཡོད། Bye bye ཚང་མ་ལོ། བརྙན་ཐུང་དང་པོ་དེ་ད་ག་རང་ཡིན། अनि सबैजनालाई यो भिडियो मन पर्यो भने लाइक गरिदिनुहोस्, सब्सक्राइब गरिदिनुहोस्, अन्त जति भए पनि सेयर पनि गरिदिनुहोस्। अन्त त्यति नै हो, बाई बाई।